ད་ཡིན་ད་དེ་མིང་གཞི་དོ། ཀ་ག་ཀ་ག་ཀག་ལ་དེ་ག the main sound come from ཀ་རེད་ག་ཁ་ང་ཁང་། ཁ་ང་ཁང་ལ་དེ་ག་ཁ་ང་ཁང་ལ་དེ་ག main sound ག་བ་སླེབས་འདུག་ཁ་ནས་སླེབས་འདུག་དེ་ལ། The main sound ག་བ་ནས་སླེབས་འདུག་ན་དེ་ལ་ག་རེ་མིང་གཞི། ཧ་གོ་སོང་། ཨ་ནི་མིང་གཞི་གི་རྗེས་ལ་འཇུག་མཁན་ཡི་གེ་དེ་ལ་ཡ་རྗེས་འཇུག་ཧ་གོ་སོང་། དེ་དོན་དག་འགྲོ་དེ་མགོ་དེ་ནས་མ་ཅི་མ་ཚུད་ན་འགྲིག Okay, let's do this. ང་ཚོ་འདི་ཡིན་ད། ཡ་བློ་བཟང་འདི་ཅིག་ཀློག་དང་བློ་བཟང་། ཀ་ང་ཀ། ཨ་ཤེ་ཀ། ག་ཀག་ཀ་ག་ཀག་ཁ་ང་ཀ་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ང་ག་ངག་ད་ག་དག་ཐ་ག་ཐག་ཏ་ག་ཏག་ན་ག་ནག་པ་ག་ང་པག་པ་ག་ག་པ་ག་པག་མ་ག་མག་ཛ་ག་ཛག་ཟ་ག་ཛག་ཟ་ག་ཛག་ཝ་ག་ཝག་ཤ་ག་ཤག་ཟ་ག་ཟག་ཟག་ར་ག་རག་ཡ་ག་ཡག་ར་ག་ཡ་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག Actually, I taught all these things. ངས་རྒན་ལགས་ཚང་མ་འདི་ཚང་མ་ངས་བསླབ་ཚར་ཡིན། ཁྱོད་རང་ཚོ་ཧ་གོ་སོང་། So འདི་ང་ལ་འཛིན་གྲྭ་གཞན་པ་ཅིག་ཡོད་རེད། ང་ལ་འཛིན་གྲྭ་གཞན་པ་ཅིག་ཡོད་རེད། I think older than you. ཁྱོད་རང་ཚོ་ལས་ཏོག་ཙམ་ཆེ་བ་སྤུ་གུ་ཁ་ཤས་ཅིག་ཡོད་རེད། ཧ་གོ་སོང་། དེ་ཚོ་ངས་ད་ལྟ་འཛིན་གྲྭ་དང་པོ་སློབ་དེབ་དེ་མ་བསླབ་ནས་འཛིན་གྲྭ་གཉིས་པ་བསླབ་ཡིན། ཧ་གོ་སོང་། Because I taught all the things from the class one text. So ངས་ཁོང་ཚོ་འཛིན་གྲྭ་གཉིས་པ་བསླབ་བསྡད་ཡོད། ཁྱོད་རང་ཚོ་ག་རེ་བྱས་ནས་བསླབ་ཡོད་མ་རེད་ལབ་ན། ཁྱོད་རང་ཚོ་ད་ལྟ་ཆུང་ཆུང་བྱས། ཨ་ནི་འཛིན་གྲྭ་དང་པོ་ཁ་ཚོ་བསླབ་བྱ་རྒྱུ་དེ་བསྐྱར་སྦྱོང་འདྲ་བོ་བྱས་ནས་འགྲོ་ན་འགྲིག་ས་རེད་དྲན། Because you are so young, right? ད་ལྟ་དཔེ་ཆུང་ཆུང་རེད་འདུག་རེད་བ། བྱས་ཙང་ང་དེ་བསླབ་ན་འགྲིག་ས་རེད་དྲན། ཡིན་ནའི་ལས། Unfortunately ཁྱོད་རང་ཚོ་མང་པོ་ཞིག་གིས་དྲན་པ་བརྗེད་ཚར་འདུག་ར། དཔེར་ན་འདི་ཁོ་གཉིས་ཁོ་ཚོ་གསུམ་གྱིས་ད་དྲན་པ་བརྗེད་ཡོད་མ་རེད་ད། བློ་བཟང་བྱས་ནི་ཟླ་སྒྲོན་དང་ཁོ་དབང་གིས་ཁོ་ཚོ་གསུམ་ཁོ་ཚོ་ལ་ངས་བསླབ་ཚར། I taught these three guys. ངས་བསླབ་ཚར་བྱུང་། དེ་ནས་བསྟན་འཛིན་ལྷུན་གྲུབ་དང་ཀུན་དགའ་དབྱངས་ཅན་ཁོ་ཚོ། ཀུན་དགའ་དབྱངས་བསྟན་འཛིན་ལྷུན་གྲུབ་དང་ཀུན་དགའ་དབྱངས་ཅན་ཁོ་ཚོ་མ་ཤེས་ན་འགྲིག་རེད། I can accept that, but དེ་བློ་བཟང་དང་ཁྱོད་ཚོ་གསུམ་གྱིས་མ་ཤེས་ན་འགྲིག་མ་རེད་ད། ཧ་གོ་སོང་། So ད་ལྟ་བློ་བཟང་ཁ་ཤས་ཤིག་ནོར་སོང་རེད་བ། ནོར་སོང་ནོར་མ་སོང་། ཡ། བློ་བཟང་ཁྱོད་རང་ཡག་པོ་ཉན་ཤོག་ཨ། ཨོ་ཁེ། ཡང་ཁོ་དབང་གཅིག་ཀློག་དང་ཁོ་དབང་གཅིག་ཀ་ག་ཀག་ཁ་ག་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ཐ་ག་ཐག་ན་ག་ནག་པ་ག་པག་ཕ་ག་ཕག་ཕ་ག་ཕག་མ་ག་མག་ཙ་ག་ཙག་ཆ་ག་ཆག་ཟ་ག་ཟག་ཝ་ག་ཝག་ཤ་ག་ཤག་ས་ག་སག་ཧ་ག་ཧག་ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག་Good. ཡ་བསྟན་འཛིན་ཟླ་སྒྲོན་ལ་ཀློག་དང་། ཀ་ག་ཀག་ཁ་ག་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་ཕ་ག་ཕག་མ་ག་མག་ཙ་ག་ཙག་ཆ་ག་ཆག་ཟ་ག་ཟག་ཝ་ག་ཝག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག་ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག་ཨོ་ཡ་དཔེ། I think this is third time to you guys, like, བློ་བཟང་ཟླ་སྒྲོན་དང་ཁོ་བ་འཇིགས་ལ་འདི་ང་ཐེངས་མ་གསུམ་པ་ཡིན་ད་ཧ་གོ་སོང་། དེ་ལ་ཐེངས་མ་གསུམ་པ་ལབ་དགོས་རེད་ད་ཧ་གོ་སོང་། འདི་གལ་ཆེན་པོ་དཔེ་རེད་ད། ང་ཚོ་ཡི་གེ་ཀློག་དུས་སྐབས་སུ་ད་འདི་ནས་འགོ་བཙུགས་འདུག་ཧ་གོ་སོང་། If you know how to read, དེ་ནི་ཁྱོད་རང་ཚོ་སོ་སོ་གི་སྦྱང་རྒན་ལགས་མེད་ན་སོ་སོ་གི་སྦྱང་ཡ་ཁྱོད་རང་ཚོ་ཡ་ཆེན་པོ་ཁྱོད་སོ་སོ་གི་སྦྱང་ཐུབ་ཀྱི་རེད། ཨ་ནི་ཀློག་སྟངས་མ་ཤེས་ན་ཨ་ནི་སྦྱང་ཡ་ཁག་པོ་འདུག་རེད་བ། ཧ་གོ་སོང་། ཡ། ཡ་ད་ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན། ཀ་ག་ཀག་ཁ་ག་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་བ་ག་བག་མ་ག་མག་ཙ་ག་ཙག་ཚ་ག་ཚག་ཛ་ག་ཛག་བ་ག་བག་ཤ་ག་ཤག་ས་ག་སག་འ་ག་འག་ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག་Good, good girl. ཡང་ད་དེ་བསྟན་འཛིན་ལྷུན་གྲུབ་ལགས། བསྟན་འཛིན་ལྷུན་གྲུབ་ཡིན་ད། ཀ་ཁ་ཀག་ཁ་ཁ་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་བ་ག་བག་མ་ག་མག་ཙ་ག་ཙག་ཚ་ག་ཚག་ཇ་ག་ཇག་མ་རེད། ཛ། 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 ཛ་ག་ཛག་ཝ་ག་ཝག་ཞ་ག་ཞག་དེ་བསྟན་འཛིན་ལྷུན་གྲུབ། ཛ་འདུག་ཙ་ཚ་ཛ། ཙ་ཚ་ཛ་གསུམ་དེ་ལ་དེ་ཡི་གེ་མགོ་དེ་འདི་འདྲ་བོ་ཞིག་མི་འདུག་ཨོ། ཙ་འདུག་དེ་ཅ་ཆ་ཇ་ལ་མི་འདུག་ཨ། ཡོད་མ་རེད། དེ་ཧ་གོ་སོང་། ཧ་གོ་སོང་། ཙ་ཚ་ཛ་གསུམ་ལ་དེ་མགོ་ནས་ཕར་འདི་འདྲ་བོ་ཞིག་ཡོད་རེད། དེ་འདི་འདྲ་བོ་ཞིག་ཧ་གོ་སོང་། དེ་ཨ་ད་རྒན་ལགས་མཁྱེན། དེ་འདུག་ཨ། དེ་ལ་དེ་འདུག་ཨ། དེ་ནས་ཕར་ཙེ་ཙེ་འདྲ་བོ་ཞིག་མི་འདུག་དེ་ཚོ་ལ་མི་འདུག་ཨ། ཅ་ཆ་དེ་ཚོ་ལ་མི་འདུག་ཨ། རེད་བ། དེ་རྟགས་ཡི་གེ་ཆེ་ཤོས་དེ་འདི་རེད་ཡ། ད་ཛ་ག་ཛག་ནི། ཝ་ག་ཝག་ཞ་ག་ཞག་ས་ག་སག་འ་ག་འག་ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག་ཡ། བློ་བཟང་ཡོན་ཏན་ཁྱོད་རང་མགོ་ནས་གཅིག་ཀློག་ད། བློ་བཟང་ཡོན་ཏན། ད་this is the last. བློ་བཟང་མགོ་ནས་གཅིག་ཀློག་ད། བློ་བཟང་ཁྱོད་རང་མིའུ་རེད་ཤག་བློ་བཟང་། སྐུ་ངོ་བློ་བཟང་ལགས། You are muted. Okay. Yeah. ཀ་ག་ཀག་ག་ག་གག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་བ་ག་བག་མ་ག་མག་ཙ་ག་ཙག་ཚ་ག་ཚག་ཛ་ག་ཛག་ཝ་ག་ཝག་ཤ་ག་ཤག་ས་ག་སག་ར་ག་རག་ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག་ཧ་ག་ཧག་ཨ་ག་ཨག Good. དཔེ་ཡག་པོ་བྱུང་སོང་། Better. Okay. ཀ་ག་ཀག་ཁ་ག་ཁག་ག་ག་ང་ག་ངག་ཨོ་ཡ། ཡ་ད་འདི་ཀློག་དང་། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ། ཀ་གི་གུ་ཀི་ག་ཀིག་ ཀ་ ཀ་གི་གུ་ཀི་ག་གི་གུ་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁ་ཞབས་ཀྱུ་ཁུ་ག་ཁུག་ག་ངུ་ག་ ག་འགྲེང་བུ་གུ་ག་གེག་ང་ན་རོ་ངོ་ག་ངོག་ང་ན་རོ་ངོ་ག་ངོག་ཀ་གི་གུ་ཀི་ག་ཀིག་ག་ཀིག་ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་ན་རོ་ནོ། ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ང་ན་རོ་ངོ་ག་ངོག་ཛ། ག་ཀིག་ཡ་སྐྱོབ་སོ། ག་གི་གུ་ཀི་ག་ཀིག་ག་ཁུག་ཛ་གི་གུ་ཛི་ག་ཛིག་ཆ་ཞབས་ཀྱུ་ཆུ་ཙ་ག་ཆུག་ཇ་ན་རོ་ཇེ་ག་ཇེག་ཡང་ཅིག་ར་ན་རོ། བློ་བཟང་། Read after me, okay? རྒན་ལགས། Okay. ཡ། ཀ་གི་གུ་ཀི་ག་ཀིག་ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ང་ན་རོ་ངོ་ག་ཨོ་ཡ། ད་དེ་བློ་བཟང་ཁྱོད་རང་ཀློག་དང་། བློ་བཟང་ཀློག་དང་། Okay. ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཇ་གི་གུ་ཇི་ག་ཇིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་ན་རོ་ཇེ་ག་ཇེག་ང་ན་རོ་ངོ་ག་ངོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ན་ན་རོ་ནོ་ག་ནོག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་གེ། བ་འགྲེང་བུ་གེ་ག་གེག་བ་འགྲེང་བུ་བེ་ག་བེག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཛ་གི་གུ་ཛི་ག་ཛིག་ས་ཞབས་ཀྱུ་སུ་ག་སུག་ཇ་ན་རོ་ཇེ་ག་ཇེག་ཝ་ན་རོ་ཝོ་ག་ཝོག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་ར་འགྲེང་བུ་རེ་ག་རེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་ན་རོ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་འ་ཞབས་ཀྱུ་འུ་ཧ་འགྲེང་བུ་ཧེ་ག་ཧེག་འ་ན་རོ་འོ་ག་འོག་Oh, yeah, that's my boy. Good, good boy. ཡ། ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། སྐད་ཆེན་པོ་བཏང་ཀློག་ཨ། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་ཧ་འགྲེང་བུ་ཧེ་ག་ཧེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་འ་ཞབས་ཀྱུ་འུ་ག་འུག་ཧ་འགྲེང་བུ་ཧེ་ག་ཧེག་འ་ན་རོ་འོ་ག་འོག་Yeah, good. ཡ་ཀུན་དགའ་དབྱངས་ཅན་ལགས། ཁྱོད་རང་ཡིན་ད། ཀ་གི་གུ་ཀི་ག་སྐད་ཆེན་པོ་རྒྱབ་ནས་ཀློག་ཤོག་ཨ། གོ་སོང་། ཨོ་ཡ། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ ཅ་གི་གུ་ཅི་ག་ཅིག། ཆ་ཞབས་ཀྱུ་ཆུ་ག་ཆུག། ཇ་འགྲེང་བུ་ཇེ་ག་ཇེག། ཉ་ན་རོ་ཉོ་ག་ཉོག། ཏ་ན་རོ་ཏོ། ཏ་གི་གུ་ཏི་ག་ཏིག། ཐ་ཞབས་ཀྱུ་ཐུ་ག་ཐུག། ད་འགྲེང་བུ་དེ་ག་དེག། ན་ན་རོ་ནོ་ག་ནོག། པ་གི་གུ་པི་ག་པིག། ཕ་ཞབས་ཀྱུ་ཕུ་ག་ཕུག། བ་འགྲེང་བུ་བེ་ག་བེག། མ་གི་གུ་མི་ག་མིག། མ་གི་གུ། མ་ན་རོ་མོ་ག་མོག། ཙ་གི་གུ་ཙི་ག་ཙིག། ཚ་ཞབས་ཀྱུ་ཚུ་ག་ཚུག། ཛ་འགྲེང་བུ་ཛེ་ག་ཛེག། བ་ན་རོ་བོ་ད། བ་ན་རོ་བོ། ཝ་ན་རོ་ཝོ་ག་ཝོག། ཝ། ཝ། ཝ་ན་རོ་ཝོ་ག་ཝོག། ཞ་གི་གུ་ཞི་ག་ཞིག། ས་ཞབས་ཀྱུ་སུ་ག་སུག། འ་འགྲེང་བུ་འེ་ག་འེག། ཡ་ན་རོ་ཡོ་ག་ཡོག། ར་གི་གུ་རི། ཨ་འདི། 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 ཁོང་ག་ཡིན། འ་ན་རོ་ཨེ་ག་ཨེག། ཨེ་ག་ཨེག། འ་ན་རོ་འོ་ག་འོག། ཡོག་ཡ། ཡ་ན་རོ་ཡོ་ག་ཡོག། ར་གི་གུ་རི་ག་རིག། ལ་ཞབས་ཀྱུ་ལུ་ག་ལུག། ཤ་འགྲེང་བུ་ཤེ་ག་ཤེག། ས་ན་རོ་སོ་ག་སོག། ཧ་གི་གུ་ཧི་ག་ཧིག། འ་ཞབས་ཀྱུ་འུ་ག་འུག། ཧ་འགྲེང་བུ་ཧེ་ག་ཧེག། འ་ན་རོ་འོ་ག་འོག། གི། ཁོང་ག་ཡིན་གྱི་འདི་ག་རེ་འདི། ཝ་ན་རོ་ཝོ་ག་ཝོག། འདི། འ་འགྲེང་བུ་འེ་ག་འེག། དཔེ་good། ཡང་བསྟན་འཛིན་ཟླ་སྒྲོན་ཁྱོད་རང་ཡིན་ད། ཟླ་སྒྲོན་ལགས། ཀ་གི་གུ་ཀི་ག་ཀིག། ཁ་ཞབས་ཀྱུ་ཁུ་ག་ཁུག། ག་འགྲེང་བུ་གེ་ག་གེག། ང་ན་རོ་ངོ་ག་ངོག། ཅ་གི་གུ་ཅི་ག་ཅིག། ཅ་ཞབས་ཀྱུ་ཅུ་ག་ཅུག། ཇ་འགྲེང་བུ་ཇེ་ག་ཇེག། ཉ་ན་རོ་ཉོ་ག་ཉོག། ཏ་གི་གུ་ཏི་ག་ཏིག། ཐ་ཞབས་ཀྱུ་ཐུ་ག་ཐུག། ད་འགྲེང་བུ་དེ་ག་དེག། ན་ན་རོ་ནོ་ག་ནོག། པ་གི་གུ་པི་ག་པིག། ཕ་ཞབས་ཀྱུ་ཕུ་ག་ཕུག། བ་འགྲེང་བུ་བེ་ག་བེག། མ་ན་རོ་མོ་ག་མོག། ཙ་གི་གུ་ཙི་ག་ཙིག། ཙ་ཞབས་ཀྱུ་ཙུ་ག་ཙུག། ཟ་འགྲེང་བུ་ཟེ་ག། ཟ་འགྲེང་བུ་ཟེ་ག་ཟེག། ཝ་ན་རོ་ཝོ་ག་ཝོག། ཤ་གི་གུ་ཤི་ག་ཤིག། ས་ཞབས་ཀྱུ་སུ་ག་སུག། འ་འགྲེང་བུ་འེ་ག་འེག། ཡ་ན་རོ་ཡོ་ག་ཡོག། ར་གི་གུ་རི་ག་རིག། ལ་ཞབས་ཀྱུ་ལུ་ག་ལུག། ཤ་འགྲེང་བུ་ཤེ་ག་ཤེག། ས་ན་རོ་སོ་ག་སོག། ཧ་གི་གུ་ཧི་ག་ཧིག། འ་ཞབས་ཀྱུ་འུ་ག་འུག། ཧ་འགྲེང་བུ་ཧེ་ག་ཧེག། འ་ན་རོ་འོ་ག་འོག། Good. ཡང་གོང་གི། ཀ་གི་གུ་ཀི་ག་ཀིག། ཁ་ཞབས་ཀྱུ་ཁུ་ག་ཁུག། ང་འགྲེང་བུ་ངེ་ག་ངེག། ང་ན་རོ་ངོ་ག་ངོག། ཅ་གི་གུ་ཅི་ག་ཅིག། ཙ་ཞབས་ཀྱུ་ཙུ་ག་ཙུག། ཇ་འགྲེང་བུ་ཇེ་ག་ཇེག། ཉ་ན་རོ་ཉོ་ག་ཉོག། ཏ་གི་གུ་ཏི་ག་ཏིག། ཐ་ཞབས་ཀྱུ་ཐུ་ག་ཐུག། ད་འགྲེང་བུ་དེ་ག་དེག། ན་ན་རོ་ནོ་ག་ནོག། པ་གི་གུ་པི་ག་པིག། ཕ་ཞབས་ཀྱུ་ཕུ་ག་ཕུག། བ་འགྲེང་བུ་བེ་ག་བེག། མ་ན་རོ་མོ་ག་མོག། ཙ་ ཅ་གི་གུ་ཅི་ག་ཅིག། ཅ་ཞབས་ཀྱུ་ཅུ་ག་ཅུག། ཟ་འགྲེང་བུ་ཟེ་ག་ཟེག། ཝ་ན་རོ་ཝོ་ག་ཝོག། ཤ་གི་གུ་ཤི་ག་ཤིག། ཤ་ཞབས་ཀྱུ་ཤུ་ག་ཤུག། འ་འགྲེང་བུ་འཧེ་ག་ཧེག། ཡ་ན་རོ་ཡོ་ག་ཡོག། ཝ་གི་གུ་ཝི་ག་ཝིག། ལ་ཞབས་ཀྱུ་ལུ་ག་ལུག། ལ་འགྲེང་བུ་ལེ་ག་ལེག། ས་ལེ་ག་ལེག་མི་འདུག་ཨ། རྫུན་མ་བཤད། འདི་ཤ་ནི་མི་ཤེས་ག་ཤེས་གི་མ་རེད། ཡ་ཡིན་ད། ཤ་འགྲེང་བུ་ཤེ་ག་ཤེག། ས་ན་རོ་སོ་ག་སོག། ཧ་གི་གུ་ཧི་ག་ཧིག། ཡ་ཞབས་ཀྱུ་ཡུ་ག་ཡུག། འ་འགྲེང་བུ་ཧེ་ག་ཧེག། ཨ་ན་རོ་ཨོ་ག་ཨོག། ཨ་ན་རོ། ཨ་ན་རོ་ཨོ་ག་ཨོག། ཨོ་ཡ། ད་ཁྱོད་ཚོ་ཡག་པོ་བྱུང་། ད་ཡག་པོ་ཡིན། ད་འདི་ང་ཚོ་རྩེད་མོ་སྦྱོང་ནས་ང་ཚོ་རྗེས་ལ་མགོ་ནས་ཡར་སླེབས། ང་ཚོ་ཨོ་ཁྱོད་ཚོ་སྦྱངས་ཚར་བ། ར་མགོ་ལ་མགོ་ས་མགོ་ཚང་མ་སྦྱངས་ཚར་མ། ར་ཀ་བཏགས་ར་ཀ་བཏགས་ང་ཚོ་ཚང་མ་སྦྱངས་ཚར་ཡིན་པ། ས་ཀ་ས་ཀ་ཛ་ཞབས་ཀྱུ་ཏུ་ག་ཏུག། ར་ཛ་ཏུ་ར་ཛ་ཏུ་ད་ན་ཛ་ག་ཛིག། ལ་ཀ་ར་ག་ན་གོ། ས་ད་ད་ད་གི་གུ་དི་ག་དིག། ས་ཀ་ར་ས་ད་ད་ད་གི་གུ་དི་ག་དིག། ས་ད་ད་ད་ཞབས་ཀྱུ་ཏུ་ག་ཏུག། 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 ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། བ་ར་བཏགས་བྲ་ག་བྲེག། བ་ར་བཏགས་བྲ་ག་བྲེག། ག་ལ་བཏགས་གླ་ན་རོ་གློ་ག་གློག། ག་ལ་བཏགས་གླ་ན་རོ་གློ་ག་གློག། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག། ས་ཀ་བཏགས་ས་ཡ་བཏགས་ས་ཅེ་ག་ཅེག། ས་ཀ་བཏགས་ས་ཡ་བཏགས་ས་ཅེ་ག་ཅེག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག། ས་ད་ད་ད་གི་གུ་དི་ག་དིག། ས་ད་ད་ད་གི་གུ་དི་ག་དིག། ས་ད་ད་ད་ཞབས་ཀྱུ་དུ་ག་དུག། ས་ད་ད་ད་ཞབས་ཀྱུ་དུ་ག་དུག། ས་ད་ད་ད་ནི་མ་རེད་མ་རེད་མ་རེད། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག། བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག། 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 སྐྱ་ན་རོ་སྐྱོ་ག་སྐྱོག། ད་སུས་ཤེས་དེ་ལ་སུས་ཤེས། ད་ཡིན་ད། ད་བློ་བཟང་ཡིན་ད། དེ་ནེག་སི་ཊི་དེ་ཁོ་ཝན་ཅིག་ཡིན་ད། ཨོ་ཀེ་བློ་བཟང་ཡ། ཨོ་ཀེ། ས་ཏ་ཏ་གི་ཏི་ག་ཏིག། ས་ཀ་ཏ་ཀ། ས་ཏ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 ུ་ག་ཏུག། ར་ཛ་ཏ་ཛ་ནི་མ་ཛ་ག་ཛིག། ར་ཀ་ཏ་ཀ་ན་ཀོ་ག་ཀོག། ཀ་ཏ་ཏ་ཏུ་ཏི་ག་ཏིག། ས་ཡ་ཏ་ཤ་ཤ་ཏ། ཕ་ཡ་ཏ་ཕྱ་ཤ་ཆུ་ཕྱུ་ག་ཕྱུག། ཨོ་ཀེ། ད་ད་ག་ཏིག། ལ་ལ་ཏ་ཀ་ལ་ཏ་ལ་ན་ལོ་ཀ་ལོག། ས་ཀ་ཏ་ཀ་ཏ་ཏ་གུ་ཏི་ག་ཏིག། ར་ཀ་ཏ་ཀ་ཡ་ཏ་ཅ་ཆུ་ཆུ་ག་ཕྱུག། ས་ཀ་ཏ་ཀ་ཡ་ཏ་ཅ་ན་མ་ཅེ་ག་ཅེག། ས་ཀ་ཏ་ཀ་ཡ་ཏ་ཅ་ན་ཅོ་ག་ཅོག། ད་དེ་དངོས་གནས་བུ་རེད་ད། ཕ་བཟང་བུ། ཕ་བཟང་བུ་ལ་རེད་ང་ཚོ་ཕ་ཡུལ་ནས། རེད་བ། ཕ་བཟང་བུ་རེད། ཕ་བཟང་བུ། དཔེ་ཡག་པོ་འདུག good, good boy. ཡ་བསྟན་འཛིན་ལྷུན་གྲུབ་ལོ། ཨོ་དེ་ཁོ་དབང་གི་ཡིན་ད། ཁོ་དབང་གི། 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 Okay, I can, I. གི་ས་ཏ་ར་ཏ། ས་ཏ་ར་ཏ་གི་གུ་ཏི་ག་ཏིག་ས་ཏ་ཏ་ཞབས་ཀྱུ་ཏུ་ག་ཏུག་ཏ་ར་མ་ཏེ་ག་ཏེག་ལ་ཀ་ར་ཀ་ན་རོ་ཀོ་ག་ཀོག་ཁ་ར་ཐ་གི་གུ་ཐི་ག་ཐིག་ཕ་ཡ་ཏ། ཅ་ཞབས་ཀྱུ་ཅུ་ག་ཅུག་པ་ལ་ཏ་ད་འགྲེང་བུ་དེ་ག་དེག་ཀ་ལ་ཏ་ལ་ན་རོ་ལོ་ག་ལོག་ས་ཀ་ར་ཀ་ཏ་ཏ་གི་གུ་ཏི་ག་ཏིག་བ་ཀ་ར་ཀ་ཏ་ཀྱ་ཞབས་ཀྱུ་ཀྱུ་ག་ཀྱུག་ས་ཀ་ར་ཀ་ཡ་ཏ་ཀྱ་ར་མ་ཀྱེ་ག་ཀྱེག་ས་ཀ་ར་ཀ་ཡ་ཏ་ཀྱ་ན་རོ་ཀྱོ་ག་ཀྱོག་ Wow, good. Good boy. ད་སུ་ཡིན། ཨོ་ཡ་ཟླ་སྒྲོན་ལགས། ཡ་ཟླ་སྒྲོན། ད། ས་ད་ཏ་ད་གི་གུ་དི་ག་དིག་ས་ད་ཏ་ས། ས་ད་ཏ་ཏ་ཞབས་ཀྱུ་ཏུ་ག་ཏུག་ར་ཙ་ཏ་ཙ་འགྲེང་བུ་ཙེ་ག་ཙེག་ལ་ཀ་ཏ་ཀ་ན་རོ་ཀོ་ག་ཀོག་ཁ་ར་ཏ་ཁ་ར་ཏ་ཏ་གི་གུ་ཏི་ག་ཏིག་ཕ་ཡ་ཕ་ཡ་ཏ་ཅ་ན་རོ་ཕ་ཡ་ཏ་ཅ་ཞབས་ཀྱུ་ཅུ་ག་ཅུག་བ་ར་ཏ་ཏ་འགྲེང་བུ་ཏེ་ག་ཏེག་ཀ་ལ་ཏ་ལ་ན་རོ་ལོ་ག་ལོག་ས་ས་ཀ་ཏ་ག་ར་ཏ་ཏ་གི་གུ་ཏི་ག་ཏིག་ Good. Good boy. ར་ག་ཏ་ག་ཡ་ཏ་ཇ་ཞབས་ཀྱུ་ཇུ་ག་ཇུག་ས་ཀ་ས་ཀ་ཏ་ཀ་ཡ་ཏ་ས་ཀ་ཏ་ཀ་ཡ་ཏ་ཅ་འགྲེང་བུ་ཅེ་ག་ཅེག་ས་ཀ་ས་ཀ་ཏ་ཀ་ཡ་ཏ་ཅ་ན་རོ་ཅོ་ག་ཅོག་ དཔེ་ཡག་པོ། Good. ད་ཡ་ཁོ་ད་སུ་ཡིན། ཡ་ཀློག་ཤོག་ད་བསྟན་འཛིན་ལྷུན་གྲུབ་དང་ཀུན་དགའ་དབྱངས་ཅན་གཉིས་སུས་ཀློག་ན་གཅིག་ཀློག་དང་། སུ་ཡིན་ཁྱོད། ཡ་ཀུན་དགའ་དབྱངས་ཅན་ཡིན་ད། ད། ས་ད་ཏ་ད་གི་གུ་དི་ག་དིག་ས་ད་ཏ་ཏ་ཞབས་ཀྱུ་ཏུ་ག་ཏུག་ར་ཙ་ཏ་ཙ་འགྲེང་བུ་ཙེ་ག་ཙེག་ལ་ཀ་ཏ་ཀ་ན་རོ་ཀོ་ག་ཀོག་ཁ་ར་ཏ་ཐ་གི་གུ་ཐི་ག་ཐིག་ཕ་ཡ་ཏ་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་འགྲེང་བུ་བེ་བ་ར་ཏ་བྲ་འགྲེང་བུ་བྲེ་ག་བྲེག་ལ་ཀ་ཏ་ཀ་ན་རོ་ཀོ་ག་ཀོག་ས་ཀ་ཏ་ག་ར་ཏ་ཏྲ་གི་གུ་ཏྲི་ག་ཏྲིག་ར་ག་ཏ་ག་ཡ་ཏ་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་ཏ་ཀ་ཡ་ཏ་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་ཏ་ཀ་ཡ་ཏ་སྐྱ་ན་རོ་སྐྱོ་ག་སྐྱོག་ དཔེ་ཡག་པོ། ཀུན་དགའ་དབྱངས་ཅན། Good. Thank you. ཡ་བསྟན་འཛིན་ལྷུན་གྲུབ་སྐུ་ངོ་། ས་ད་ཏ་ཏ་གི་གུ་ཏི་ག་ཏིག་ས་ད་ཏ་ཏ་ཞབས་ཀྱུ་ཏུ་ག་ཏུག་ཙ་ཙ་འགྲེང་བུ་ཙེ་ག་ཙེག་ལ་ཀ་ཏ་ཀ་ན་རོ་ཀོ་ག་ཀོག་ཁ་གི་གུ་ཁ་ར་ཏ་ཁྲ་གི་གུ་ཁྲི་ག་ཁྲིག་པ་ཡ་ཏ་པྱ་ཞབས་ཀྱུ་པྱུ་ག་པྱུག་ པ་རེད་དེ། དེ་བསྟན་འཛིན་ལྷུན་གྲུབ་ཡག་པོ་ད་འདི། ཕ་ཡ་ཏ་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཨོ་ཁེ། བ་ར་ཏ་བྲ་གི་གུ་བ་ར་ཏ་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་ལ་ན་རོ་ལོ་ག་ལོག་ས་ག་ཏ་ག་ར་ཏ་ར་གི་གུ་རི་ག་རིག་ས་ར་ག་ཏ་ག་ཡ་ཏ་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ས་ཀ་ཏ་ཀ་ཡ་ཏ་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་ཏ་ཀ་ཡ་ཏ་སྐྱ་ན་རོ་སྐྱོ་ག་སྐྱོག་ ད་དཔེ་ཡག་པོ། ཁྱོད་རང་ཚོ་ད་རྒན་ལགས་དེ་རིང་ནང་ལས་ཉུང་ཉུང་ཞིག་བསྐུར་ཡིན། ད་དེ་རིང་ཁྱོད་རང་ཚོ་ནང་ལས་དེ་འདི། ཨ་ཡ། ད་དངོས་གནས་ཡག་པོ་འདུག་ད་ཁྱོད་རང་ཚོ། ཡ། Okay, you guys.